དེ་རིང་ང་ཚོ་མ་ཎི་ཡིག་དྲུག་གི་བཤད་པ་དང་ཕན་ཡོན་སྐོར་ལ་ཡང་སྙིང་བསྡུས་མདོར་བསྡུས་ཀྱིས་ཞུས་པའི་དབང་དུ་བཏང་བ་ཡིན་ན། འཕགས་པ་སྤྱན་རས་གཟིགས་ཀྱི་མཚན་སྔགས་མ་ཎི་ཡིག་དྲུག་འདི། ང་ཚོ་ཆོས་ཀྱི་སྙིང་པོ་མ་ཎི་ཡིག་དྲུག་གསུང་གི་རེད་བ། བྱས་ཙང་ཆོས་ཀྱི་སྙིང་པོ་ཡིན་སྟངས་ག་རེ་རེད་ཟེར་ན། ད་ཅིག་ཆོས་ཕུང་84000་གི་སྙིང་པོ་གཅིག་ཏུ་བསྡུས་པ་དང་། ཨ་ནི་གསང་སྔགས་རྒྱུད་སྡེ་ཀུན་གྱི་ཡང་སྙིང་ཡིན་པ་དང་། ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་དང་དངོས་གྲུབ་ཀུན་གྱི་རྩ་བ། འདུག་སེ་ཆགས་བསྡད་ཡོད་པ་ཡིན་སོང་ཙང་ཆོས་ཀྱི་སྙིང་པོ་མ་ཎི་ཡིག་དྲུག་གསུང་ཡ་དེ་འདུག་སེ་ནས་གསུང་གནང་གི་ཡོད་རེད་བ། ལྷག་པར་དུ་ཡང་ཅིག་མ་ཎི་ཡིག་དྲུག་གི་མཚན་སྔགས་དེ་བགྲངས་པ་ཡིན་ན། སངས་རྒྱས་ཐམས་ཅད་ཀྱི་མཚན་སྔགས་བགྲངས་པ་ལས་ཀྱང་མ་ཎི་ཡིག་དྲུག་གི་མཚན་སྔགས་བཟླས་བརྗོད་ཚར་གཅིག་བྱས་པ་ཡིན་ན་ཡང་ཅིག་བསོད་ནམས་དཔག་ཏུ་མེད་པ། ཨ་ནི་གྲངས་མེད་པ། གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་གྲངས་དང་མཉམ་པའི་གི་ཁྱད་པར་ཡོད་པ་དང་། དཔག་ཏུ་མེད་པ་དང་དེ་འདྲའི་གི་བསོད་ནམས་རླབས་ཆེ་བ་ཡོད་ཚུལ་ད་ང་ཚོ་མདོ་རྒྱུད་ནང་ལ་གསུངས་ཡོད་རེད་བ། དེ་ཐུགས་ཆེ། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་། ལྷག་པར་དུ་ད་ལྟ་ང་ཚོ་འཕགས་པ་སྤྱན་རས་གཟིགས་དང་པོ་ཐུགས་བསྐྱེད་པ་ནས་བཟུང་སྟེ། ཅིག་ག་རེ་ལབ་དགོས་རེད། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས་གསུངས་པ་ནང་བཞིན་བྱས་ནས་ཅིག་འཕགས་པ་སྤྱན་རས་གཟིགས་ཐུགས་བརྩེ་བ་ཆེན་པོས་ཀྱིས་འགྲོ་བ་ལ་ཡང་མཐའ་གཅིག་ཏུ་གཟིགས་གཟིགས་པ་ཡིན་པ་དང་། སྤྱན་རས་གཟིགས་དབང་ཕྱུག་གསུང་དུས་སྐབས་ལ་ཡང་དབང་ཕྱུག་གསུང་དུས་སྐབས་ལ་ཡང་རིགས་དྲུག་གི་སེམས་ཅན་རྣམས་ཀྱི་དོན་མཛད་པ་ལ་ཡང་དབང་བསྒྱུར་བ་ཡིན་པ་ཡིན་སོང་ཙང་ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གསུང་དགོས་རེད་བ། ཞེས་དེ་འདྲ་ཡིན་སོང་ཙང་། ག་རེ་ཟེར་དགོས་རེད། མ་ཎི་ཡིག་དྲུག་དེ་བགྲངས་པ་ཡིན་ན་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་དང་དེ་འདྲ་ཡོད་པ་འདུག་ཞེས། ད་ང་ཚོ་ད་ལྟ་མ་ཎི་ཡིག་དྲུག་གི་མ་ཅིག་ག་རེ་ཟེར་དགོས་རེད། བརྗོད་བྱ་སྙིང་བསྡུས་འདྲ་ཞིག་ཞུས་པ་ཡིན་ན་ད་དང་པོ་ཨོཾ་དེ། ཨོཾ་དེ་གི་ག་རེ་རེད། སྤྱིར་བཏང་ཨོཾ་ཟེར་ཡ་དེ་སྔགས་ཀྱི་མགོ་འདྲེན་ལྟ་བུ་ཆགས་བསྡད་ཡོད་རེད་བ། ད་ལྟ་ཨོཾ་དེ་ལ་ཡ་ཨ་ཨོཾ་མ་གསུམ་གྱིས་བསྡུས་པའི་བདག་ཉིད་ཆགས་བསྡད་ཡོད་པ་ཡིན་སོང་ཙང་ད་དེ་ག་རེ་མཚོན་གྱི་ཡོད་རེད་ཟེར་དུས། གཞི་ཡི་ད་ང་ཚོ་གཞི་ཡི་སྐབས་སུ་སྒྲུབ་པ་པོ་ཡི་ལུས་ངག་ཡིད་གསུམ་དང་། ད་འབྲས་བུའི་སྐབས་སུ་སྦྱར་བ་ཡིན་ན་སངས་རྒྱས་ཀྱི་ས་ཡི་སྐུ་གསུང་ཐུགས་གསུམ་མཚོན་གྱི་ཡོད་རེད་བ། འདུག་སེ་བྱས། ད་དེ་ལྟ་བུའི་གི་བྱས་ཙང་མ་དག་པའི་གི་ལུས་ངག་ཡིད་གསུམ་དང་ནི་དག་པའི་གི་སངས་རྒྱས་ས་གི་སྐུ་གསུང་ཐུགས་གསུམ་མཚོན་གྱི་ཡོད་ན། ད་ལྟ་ང་རང་ཚོའི་གི་རྒྱུད་ཀྱི་མ་དག་པའི་ལུས་ངག་ཡིད་གསུམ་དེ་དག་པའི་སངས་རྒྱས་ས་ཡི་སྐུ་གསུང་ཐུགས་གསུམ་ལ་ཡ་ནི་བསྒྱུར་བ་ལ་ཡ། ད་ང་ཚོ་གོ་འཕང་མངོན་དུ་བྱེད་པ་ལ་ཡ་ག་རེ་བསྟེན་དགོས་ཀྱི་ཡོད་རེད་ཟེར་ན། ད་དྲི་བ་དེ་སླེབས་ཀྱི་རེད་ཟེར་ན། དེ་ལ་ཡ་ལམ་ག་རེ་བསྟེན་དགོས་ཡོད་རེད་ཟེར། ད་དེ་གི་ཚིག་འབྲུ་ཕྱི་མ་བཞི་པོ་དེ་མ་ཎི་དང་པདྨ་གཉིས་དེ་སླེབས་པ་རེད་བ། འོ་དེ་གི་ཐར་ལམ་བསྟན་པའི་གཞུང་ད་དེ་རེད། ད་ཚིག་དེ་ཆགས་བསྡད་ཡོད་རེད་བ། ད་མ་ཎི་དེ་ག་རེ་བསྟན་གྱི་ཡོད་རེད་ཟེར་དུས། ཐབས་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་སོགས་པ་བསྟན་གྱི་ཡོད་རེད། པདྨ་དེ་གི་ཤེས་རབ་སྟོང་པ་ཉིད་རྟོགས་པའི་ཤེས་རབ་བསྟན་གྱི་ཡོད་རེད་བ། དེ་བསྟན་ཚུལ་ག་རེ་རེད་ཟེར་དུས། མ་ཎི་ཟེར་ཡ་དེ་ང་ཚོ་རྒྱ་གར་སྐད་ལ་མ་ཎི་ཟེར་དུས་ནོར་བུ་ཟེར་གྱི་ཡོད་རེད་བ། བྱས་ན་ནོར་བུ་དེ་གིས་སེམས་ཅན་རྣམས་ཀྱི་དབུལ་ཕོངས་ཀྱི་སྡུག་བསྔལ་སེལ་བ་དང་། སེམས་ཅན་རྣམས་ཀྱི་རེ་བ་སྐོང་བར་མཛད་པ། འོ་དེ་ནང་བཞིན་བྱས་ནས་ཐབས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་གིས་ཡང་སེམས་ཅན་རྣམས་ཀྱི་སྲིད་ཞིའི་སྡུག་བསྔལ་སེལ་བ་དང་། སེམས་ཅན་རྣམས་ཀྱི་རེ་བ་སྐོང་བར་མཛད་པ། འོ་དེ་མཛད་པ་ཡིན་སོང་ཙང་བྱས་ན་མ་ཎི་དེ་ཐབས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དེ་མཚོན་གྱི་ཡོད་རེད། པདྨ་དེ་གིས་ཤེས་རབ་སྟོང་པ་ཉིད་རྟོགས་པའི་ཤེས་རབ་མཚོན་སྟངས་ག་རེ་རེད་ཟེར་ན། པདྨ་དེ་འདམ་ལས་སྐྱེས་ནས་ཡང་འདམ་གྱིས་མ་གོས་པ་ཡིན་པ་ནང་བཞིན་བྱས་ནས། ཤེས་རབ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གིས་འཁོར་བའི་རྩ་བ་བདག་འཛིན་མ་རིག་པ་དེ་གི་ཞེན་ཡུལ་མེད་པ་གཏན་ལ་འབེབས་ནས། ད་འཁོར་བའི་ཉེས་སྐྱོན་གྱིས་མ་གོས་པ་བྱས་ནས་ཉེས་པའི་གི་སྐྱོན་དང་དྲི་མ་ཐམས་ཅད་ཟད་པར་བྱེད་ཀྱི་ཡོད་རེད་བ། འོ་དེ་པདྨ་དེ་གིས་ཐབས་སྟོང་ཉིད་ག་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་བསྟན་གྱི་ཡོད་རེད། བྱས་ན་པདྨ་ཟེར་དུས་ལེགས་སྦྱར་སྐད་ད་རང་ཅག་ཁོ་མིང་གི་ཆ་ནས་གསོལ་ཇ་བྱེད་པ་རེད་བ། བོད་སྐད་ལ་བྱེད་པ་ཡིན་ད་མེ་ཏོག་ལབ་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་སོང་ཙང་པདྨ་ཟེར་དུས་ད་ལེགས་སྦྱར་སྐད་ལ་གསོལ་ཇ་བྱེད་པ་དེ་ད་མེ་ཏོག་ལ་གོ་དགོས་རེད་བ། འོ་དེ་འདྲའི་གི་ད་མ་ཎི་དང་པདྨ་གཉིས་པོ་དེ་གི་ག་ཐབས་དང་ཤེས་རབ་གཉིས་མཚོན་ནས། འོ་ད་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། མ་དག་པའི་གི་ལུས་ངག་ཡིད་གསུམ་པོ་དེ་དག་པའི་སངས་རྒྱས་ས་ཡི་སྐུ་གསུམ་ལ་ཡ་སྦྱོར་བ་ལ་ཐབས་ག་རེ་བསྟེན་དགོས་རེད་ཟེར་དུས། བྱས་ན་ཐབས་ལམ་ག་རེ་བསྟེན་དགོས་རེད་ཟེར་དུས་ག་ལ་ཡ་མ་ཎི་དང་པདྨ་ཐབས་ཤེས་གཉིས་བསྟེན་དགོས་རེད་བ། ད་ཧཱུྃ་དེ་གི་ད་ཐབས་ཤེས་ཟུང་དུ་འབྲེལ་བ། ད་ངོ་བོ་དབྱེར་མེད་པ་ལ་སྦྱར་བ་ཡིན་ན། ཧཱུྃ་དེ་ངོ་བོ་དབྱེར་མེད་པ་ལ་སྦྱར་བ་ཡིན་ན་ཐབས་ཤེས་ཟུང་དུ་འབྲེལ་བར་བསྟན་དགོས་རེད་བ། འདུག་སེ་རེད། ཡང་ད་ལྟ་ང་ཚོས་ད་གིན་མ་ཎི་དང་པདྨ་གི་ཐབས་དང་ཤེས་རབ་གཉིས་བསྟེན་ཚུལ་མདོ་ཕྱོགས་ཀྱི་བཤད་སྟངས་དེ་བྱས། གསང་སྔགས་དང་སྦྱར་ནས་བཤད་པ་ཡིན་ན། མ་ཎི་དེ་ཐབས་བདེ་བ་ཆེན་པོའི་ཡེ་ཤེས་མཚོན་ནས་བསྟན་ཡ་དང་། པདྨ་དེ་གིས་ཡུལ་ཅན་འོད་གསལ་མཚོན་བསྟན་གྱི་ཡོད་རེད། ཡང་སྤྱི་གཙུག་གཉིས་ལ་སྦྱར་བ་ཡིན་ན། མ་ཎི་དེ་བསྐྱེད་རིམ་དང་པདྨ་དེ་རྫོགས་རིམ་བྱས། ཡང་གསང་བ་འདུས་པའི་ཐུན་མོང་མ་ཡིན་པའི་ཆོས་སྐད་ལ་སྦྱར་བ་ཡིན་ན་མ་ཎི་དེ་སྒྱུ་ལུས་དང་པདྨ་དེ་དོན་གྱི་འོད་གསལ་བྱས། ཡང་རྒྱུད་སྡེ་འོག་མ་གསུམ་ལ་སྦྱར་ནས་བཤད་པ་ཡིན་ན་མ་ཎི་དེ་མཚན་བཅས་ཀྱི་རྣལ་འབྱོར་དང་པདྨ་དེ་མཚན་མེད་ཀྱི་རྣལ་འབྱོར། ཧཱུྃ་འདི་གིས་ད་དེ་གཉིས་ཟུང་དུ་འབྲེལ་བ་ལ་བརྟེན་ནས་ཟེར་ན་མི་འདུག་གང་ལྟར་ཀྱང་ཐབས་བདེ་བ་ཆེན་པོའི་ཡེ་ཤེས་དང་ཡུལ་ཅན་འོད་གསལ་གཉིས་པོ་དེ་ཧཱུྃ་འདི་གིས་ཐབས་ཤེས་ཟུང་དུ་འབྲེལ་བ་དབྱེར་མེད་ཟུང་དུ་འབྲེལ་བ་ལ་བརྟེན་ནས་ཨ་ནི་དག་པའི་སངས་རྒྱས་ཀྱི་ས་ཡི་འབྲས་བུ་སྐུ་གསུམ་ལ་ཡང་སྦྱོར་བར་བཤད་པ། ད་གོ་འཕང་མངོན་དུ་བྱེད་པ་གསུང་གི་ཡོད་རེད་བ། བྱས་ཙང་ང་ཚོ་སྤྱོད་འཇུག་ནང་ལ་དེ་གསུང་སྟངས་ནང་བཞིན་བྱས་པ་ཡིན་ན། སྤྱོད་འཇུག་ནང་ལ་སེམས་རྒྱུད་རྩི་ཡི་རྣག་པོ་ཆུ་ལྟ་བུ། མི་གཙང་ལུས་ནི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་བསྒྱུར་ཡོད་ན། བྱང་ཆུབ་སེམས་ཀྱི་བྱ་བ་རབ་ཏུ་བཟུང་། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པའི་སྐབས་དུ་ལ་ཡོད་པ་ནང་བཞིན་བྱས་ནས། དེ་དང་དཔེ་དེ་ལ་ཡང་སེམས་རྒྱུད་ཀྱི་རྩི་དེ་གིས་ལྕགས་དང་ཟངས་ལ་སོགས་པ་ལ་ཞུགས་པ་ཡིན་ན་ཁོ་གསེར་ལ་བསྒྱུར་བ་ནང་བཞིན་བྱས་ནས། ད་ལྟ་ང་རང་ཚོས་མ་དག་པ་བྱས་ནས་ལུས་ངག་ཡིད་གསུམ་གྱིས་མ་དག་པ་ཡིན་ན་ཡང་ཁོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་ཤེས་རབ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་རྒྱུད་ལ་སྐྱེས་པ་ཡིན་ན། དེ་ཡང་གོམས་པ་བྱས་ནས་ཇི་ལྟར་རིན་ཆེན་རིན་ཐང་མེད་པར་བསྒྱུར་ཡོད་ན་གསུངས་པ་ནང་བཞིན་བྱས་ནས་ཇི་ལྟར་དག་པའི་སངས་རྒྱས་ཀྱི་ས་གི་རིན་ཐང་དང་བྲལ་བའི་གི་སྐུ་གསུང་ཐུགས་གསུམ་ལ་ཡང་བསྒྱུར་ཐུབ་ཀྱི་རེད། འོ་དེ་གསུང་གི་ཡོད་རེད་བ། འོ་དེ་འདྲའི་གི་ཇི་ལྟར་ལམ་ཉམས་སུ་བླངས་པ་ལ་བརྟེན་ནས་ལམ་ཐབས་ཤེས་ཀྱིས་ཉམས་སུ་བླངས་པ་ལ་བརྟེན་ནས་མ་དག་པའི་ལུས་ངག་ཡིད་གསུམ་དེ་དག་པའི་སངས་རྒྱས་ས་ཡི་ངོ་བོ་ལ་ཡང་བསྒྱུར་བ་དེ་ད་ཧཱུྃ་དེ་གིས་ཟུང་དུ་འབྲེལ་བ་ལ་བརྟེན་ནས་ཡང་བསྒྱུར་བ་དེ་གསུངས་ཡོང་གི་འདུག་བ། དེ་ཡང་དཔལ་ལྡན་ཟླ་འོད་ཀྱིས་དབུ་མ་འཇུག་པ་ནས་གསུངས་པ་ནང་བཞིན་ཀུན་རྫོབ་དེ་ཉིད་ཆོས་དབྱིངས་དཀར་པོ་རྒྱས་གྱུར་པ། ངག་པའི་རྒྱལ་པོ་དེ་ནི་སྤྱི་བོར་བསྔགས་པ་ཡི། མདུན་དུ་བསྟན་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་མཆོག་ཏུ་འགྲོ་གསུངས་པ་ནང་བཞིན་བྱས་ནས་བྱས་ཙང་རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་མཆོག་ཏུ་ཕ་རོལ་སངས་རྒྱས་ཀྱི་ས་ཡི་གོ་འཕང་དུ་འགྲོ་བ་ལ་ཡང་ལམ་ཐབས་ཤེས་གཉིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཟུང་དུ་འབྲེལ་བ་ལ་བརྟེན་ནས་འགྲོ་དགོས་རེད་ཟེར་ཏེ་གསུངས་པ་ནང་བཞིན་བྱས་ནས་ད་ལྟ་ཧཱུྃ་འདི་གིས་ཟུང་དུ་འབྲེལ་བའི་ཐོག་ནས་སྦྱར་བ་ཡིན་ན་དེ་འདྲ་འདྲ་ཞིག་གོ་ཡོང་གི་འདུག་བ། ཡང་ཧཱུྃ་འདི་གི་ཡི་གེ་དྲུག་པ་ཧཱུྃ་འདི་གི་ཀྱི་སྐུལ་ཚིག་དང་གསོལ་འདེབས་ལ་སྦྱར་བ་ཡིན་ན། ང་ཚོ་དེ་སྦྱར་བ་ཡིན་ན་དེ་ག་རེ་གོ་དགོས་རེད་ཟེར་ན། སྤྱི་ཡི་ད་འབོད་ཚིག་ལ་སྦྱར་བ་ཡིན་ན་སྤྱི་ཡི་ནོར་བུ་དང་པདྨ་འཛིན་པའི་གི་ཨ་ནི་འཕགས་པ་སྤྱན་རས་གཟིགས་ཁྱོད་ཀྱི་སྐུ་གསུང་ཐུགས་ཀྱི་དངོས་གྲུབ་བདག་ལ་སྩལ་དུ་གསོལ་ཟེར་ནས་ད་ང་ཚོ་གསོལ་འདེབས་ཟེར་ན་ཡང་མི་འདུག་འབོད་སྐུལ་ག་ས་སྐུལ་ཚིག་ཟེར་ན་ཡང་མི་འདུག་འོ་དེ་བྱས་པ་ཡིན་ན་བྱས་ན་ནོར་བུ་དང་པདྨ་འཛིན་པའི་ཨ་ནི་འཕགས་པ་སྤྱན་རས་གཟིགས་ཁྱོད་ཀྱི་སྐུ་གསུང་ཐུགས་གསུམ་གྱི་དངོས་གྲུབ་དེ་བདག་ལ་སྩལ་དུ་གསོལ་ཟེར་ནས་ད་གསོལ་འདེབས་ཀྱི་ཚུལ་ལ་བྱས་པ་ནི་དེ་ཆགས་བསྡད་ཡོད་རེད་བ། བྱས་དེ་འདྲ་ཡིན་སོང་ཙང་འཕགས་པ་སྤྱན་རས་གཟིགས་ཀྱི་ག་རེ་ཟེར་དགོས་རེད། མཚན་སྔགས་དེ་ལ་ཡང་ནོར་བུ་འཛིན་པའི་མཚན་སྔགས་དེ་གསུང་གི་ཡོད་རེད་བ། འདུག་སེ། དེ་ནི་ཡང་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་མཚན་ལ་བྱས་པ་ཡིན་ན་ཕྱག་གཡས་པ་ནང་ལ་ཡང་བགྲང་ཕྲེང་གི་ཤེལ་གྱི་ཕྲེང་བ་དང་། གཡོན་པ་ནས་བྱས་པ་ཡིན་ན་མེ་ཏོག་པདྨ་དང་། གཡོན་པ་ལ་བྱས་ན་ད་དབུས་སུ་ཕྱག་གཉིས་ཀྱིས་ནོར་བུ་འཛིན་པར་ཆགས་བསྡད་ཡོད་རེད་བ། འོ་ད་འདུག་སེ་བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་མདོར་བསྡུས་པ་ཡིན་ན། ག་རེ་ཟེར་དགོས་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཡི་གེ་དྲུག་པོ་འདི་གིས་ག་རེ་བརྗོད་བྱ་སྙིང་པོ་མར་བསྡུས་པ་ཡིན་ན་ལམ་ཐབས་ཤེས་དབྱེར་མེད་ཀྱི་ཉམས་ཟུང་དུ་འབྲེལ་བའི་ཐོག་ནས་ཉམས་སུ་ལེན་པ་ལ་བརྟེན་ནས། ཨ་ནི་ད་ལྟ་མ་དག་པའི་གི་རང་ཉིད་སྒྲུབ་པ་པོའི་གི་ལུས་ངག་ཡིད་གསུམ་པོ་དེ་དག་པའི་སངས་རྒྱས་ས་ཡི་སྐུ་གསུང་ཐུགས་གསུམ་གྱི་ངོ་བོ་ལ་ཡང་སྦྱོར་བ་ཐོབ་པ་དེ། ཨ་ནི་གོ་འཕང་མངོན་དུ་བྱས་པ་དེ་མཚོན་གྱི་ཡོད་རེད་བ། འོ་ད་འདུག་སེ་བྱས་ནས་མ་ཎི་ཡིག་དྲུག་གི་བརྗོད་བྱ་སྙིང་པོ་ཅན་དེ་ཆགས་བསྡད་ཡོད་རེད་བ། འོ་ད་འདུག་སེ་བྱས་ཡང་ང་ཚོ་སྐབས་རེ་ལ་ཡང་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་ནས་ཧྲཱིཿ་གསུང་སྟངས་བརྗོད་དགོས་ན་ཧྲཱིཿ་ཟེར་ཡ་དེ་བྱས་ན་རིགས་ཀྱི་བདག་པོ་རྒྱལ་བ་འོད་དཔག་མེད་ཀྱི་ས་བོན་དེ་ཆགས་བསྡད་ཡོད་རེད། བྱས་ན་དེ་འདྲ་ཡིན་པ་སོང་ཙང་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་བསྒྲུབས་པ་ཡིན་ན་ད་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་བགྲང་གི་ཡོད་རེད་བ། དེ་མ་གཏོགས་བྱས་ན་འཕགས་པ་སྤྱན་རས་གཟིགས་མཚན་སྔགས་ཁོ་རང་གཅིག་པུ་སྒྲུབ་ཡ་གི་བགྲངས་པ་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ན་ང་ཚོ་ཡོངས་གྲགས་ཀྱི་མ་ཎི་ཡིག་དྲུག་ཟེར་ཏེ་གསུང་གི་རེད་བ། འོ་ད་འདུག་སེ་བྱས། ཡང་གཉིས་ལས་ང་ཚོ་འཕགས་པ་སྤྱན་རས་གཟིགས་དང་བོད་ཁ་བ་གངས་ཅན་པ་གཉིས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་བའི་གི་ཆ་ནས་བཤད་པ་ཡིན་ན་ཡང་ང་ཚོ་འཕགས་པ་སྤྱན་རས་གཟིགས་དང་བོད་ཁ་བ་གངས་ཅན་པ་གཉིས་ཀྱི་ཐུན་མོང་མ་ཡིན་པའི་གི་འབྲེལ་བ། ཐུན་མོང་མ་ཡིན་པའི་ལས་དང་འབྲེལ་བ་ག་རེ་རེད་ཟེར་བྱས་ན་ང་ཚོ་བཀའ་གདམས་པའི་གི་གླེགས་བམ་ལ་གསུངས་པ་ནང་བཞིན་བྱས་ནས་ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས། གནས་འདི་ན་ཁྱོད་ཀྱི་ཞལ་གང་ཡིན། ཞིང་འདི་ན་ཁྱོད་ཀྱི་གདུལ་བྱ་ཡིན་གསུངས་པ་ནང་བཞིན་བྱས་ནས་འཕགས་པ་སྤྱན་རས་གཟིགས་དེ་བོད་ཁ་བ་གངས་ཅན་པའི་གི་ལྷ་སྐལ་དང་བོད་ཁ་བ་གངས་ཅན་པའི་གི་བླ་སྲོག་ཆགས་བསྡད་ཡོད་རེད་བ། ཨ་ནི་མ་ཎི་ཡིག་དྲུག་ལ་ཆ་མཚོན་པ་ཡིན་ན་ཡང་བོད་ཁ་བ་གངས་ཅན་པའི་གི་ཆོས་སྐལ་འདུག་སེ་བྱས། ང་ཚོ་སྤྱིར་ན་བོད་པ་ད་བོད་གངས་ཅན་པ་ཡིན་ནོ་ཅོག་གི་ཚང་མ་གི་ཁ་ནང་ལ་ཡང་མ་ཎི་ཡིག་དྲུག་དེ་ཁ་ནས་རང་བྱུང་ནས་མ་སོང་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གི་འཕགས་པ་སྤྱན་ཆགས་བསྡད་ཡོད་པ་ཡིན་སོང་ཙང་འཕགས་པ་སྤྱན་རས་གཟིགས་དང་བོད་ཁ་བ་གངས་ཅན་པ་གཉིས་པོ་དེ་ཅིག་ཐུན་མོང་མ་ཡིན་པའི་ལས་དང་འབྲེལ་བ་ཡོད་པ་ཡིན་སོང་ཙང་བྱས་ན་འབྲལ་མི་རུང་བའི་ལྷན་ཅིག་ཏུ་གནས་པ་དེ་འདྲའི་ཅིག་གི་ངོས་འཛིན་ད་ང་ཚོ་བྱེད་འོས་པ་དང་ངོས་འཛིན་ཆགས་བསྡད་ཡོད་པ་འདུག་སེ་བྱས་ནས་ ཡོད་དེ་རེད་བ། དེ་གཅིག་བྱས། དེ་ནས་ང་ཚོ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་མ་ཎི་གི་ཕན་ཡོན་ད་གིན་ཞུས་ཚར། ད་ལྟ་ཡང་ཅིག་ཕན་ཡོན་ཁོ་རང་གི་ཐོག་ནས་མར་ཤོད་པ་ཡིན་ནའི་མ་ཎི་ཡིག་དྲུག་བགྲངས་པ་ལ་བརྟེན་ནས་ཕར་ཕྱིན་དྲུག་གི་ཉམས་ལེན་རྫོགས་པ་དང་། དེ་ག་ནང་བཞིན་གྱི་རིགས་དྲུག་གི་སྐྱེ་དགུ་སྤྱོད་པ་དང་། དེ་ག་ནང་བཞིན་གྱི་རྒྱལ་བ་རིགས་ལྔ་དང་རིགས་དྲུག་པ་རྡོ་རྗེ་འཆང་གི་གོ་འཕང་མངོན་དུ་བྱེད་ཐུབ་པ་གི་དེ་འདྲའི་གི་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་གསུང་གི་ཡོད་རེད་བ། བྱས་ཙང་མ་ཎི་ཡིག་དྲུག་གི་བགྲངས་པ་ལ་བརྟེན་ནས་ཕར་ཕྱིན་དྲུག་གི་ཉམས་ལེན་རྫོགས་པ་ལ་སྦྱར་བ་ཡིན་ན། ཨོཾ་དེ་གིས་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་རྫོགས་པ། མཾ་དེ་གིས་ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་རྫོགས་པ་དང་། ཎི་དེ་གིས་ནི་བཟོད་པ་ཕར་ཕྱིན་ཉམས་ལེན་རྫོགས་པ། པཎྜི་དེ་གིས་བརྩོན་འགྲུས་ཕར་ཕྱིན་ཉམས་ལེན་རྫོགས་པ། མིཾ་དེ་གིས་བསམ་གཏན་ཕར་ཕྱིན་ཉམས་ལེན་རྫོགས་པ། ཧཱུྃ་དེ་གིས་ཤེས་རབ་ཕར་ཕྱིན་ཉམས་ལེན་རྫོགས་པ། བྱས་ཙང་ཕར་ཕྱིན་དྲུག་ལ་སྦྱར་བ་ཡིན་ན་དེ་འདྲ་ཡོང་གི་འདུག་བ། དེ་ག་ནང་བཞིན་གྱི་རིགས་དྲུག་གི་སྐྱེ་དགུ་སྤྱོད་པ་ལ་སྦྱར་བ་ཡིན་ན། ཨོཾ་དེ་གིས་ལས་དང་ཉོན་མོངས་པའི་དབང་གིས་ལྷར་སྐྱེ་བ་ལ་ཡང་སྐྱེ་བའི་སྒོ་གཅོད་པ་དང་། དེ་ག་ནང་བཞིན་གྱི་མཾ་དེ་གིས་ལྷ་མ་ཡིན་དུ་སྐྱེ་བ་ལ་ཡང་སྐྱེ་སྒོ་གཅོད་པ་དང་། ཎི་དེ་གིས་ལས་དང་ཉོན་མོངས་དབང་གིས་མིར་སྐྱེ་བ་ལ་ཡང་སྐྱེ་སྒོ་གཅོད་པ་དང་། པཎྜི་དེ་གིས་ད་ངན་སོང་གསུམ་ནང་ལ་ཡང་བྱོལ་སོང་དུ་སྐྱེ་བ་བླངས་པ་ལ་ཡང་སྐྱེ་སྒོ་གཅོད་པ་བྱེད། མིཾ་དེ་གིས་ཡི་དྭགས་སུ་སྐྱེ་བ་ལ་སྐྱེ་སྒོ་གཅོད་པ་བྱེད། ཧཱུྃ་དེ་གིས་དམྱལ་བ་ན་སྐྱེ་བ་ལ་ཡང་སྐྱེ་སྒོ་གཅོད་པ། ད་སྐྱེ་སྒོ་བཀག་པ་ཟེར་ན་ཡང་མི་འདུག་འོ་དེ་འདྲའི་གི་ཕན་ཡོན་ཡོད་དེ་རེད། ད་ག་ནང་བཞིན་ང་ཚོ་ད་གིན་ཨོཾ་མ་ཎི་པདྨེ་ཧཱུྃ་གསུང་ཡ་གི་བགྲངས་ཡོང་དུས་རྒྱལ་བ་རིགས་ལྔ་དང་རིགས་དྲུག་གི་རྒྱལ་བ་རྡོ་རྗེ་འཆང་གི་ག་རེ་ཟེར་དགོས་རེད། གོ་འཕང་མངོན་དུ་བྱེད་ཡ་གི་ཟེར་ན་ཡང་མི་འདུག་མཚོན་པ་དེ་ཡང་ཨོཾ་དཀར་པོ་དེ་གིས་རྣམ་སྣང་དཀར་པོ་དུ་བྱེད། མཾ་ལྗང་གུ་དེ་གིས་དོན་གྲུབ་ལྗང་གུ་ཡོད་རེད་བ། ཎི་སེར་པོ་དེ་གིས་རིན་འབྱུང་། ད་རིན་ཆེན་འབྱུང་གནས་སེར་པོ་རེད་བ། པཎྜི་དེ་གིས་པཎྜི་སྔོན་པོ་དེ་གིས་མི་བསྐྱོད་པ་སྔོན་པོ་དཀར་ཤས་ཤུགས་ཆེ་བ་ཆགས་བསྡད་ཡོད་རེད་བ། མིཾ་དེ་གིས་འོད་དཔག་མེད་དམར་པོ་བྱེད། ཨ་ནི་ད་ག་ནང་བཞིན་ཧཱུྃ་སྔོན་པོ་དེ་གིས་རྡོ་རྗེ་འཆང་། ད་སྐུ་མདོག་ནག་ཤས་ཤུགས་ཆེ་བ་ཆགས་བསྡད་ཡོད། བྱས་ཙང་དེ་འདྲའི་གི་རིགས་དྲུག་གི་རྒྱལ་བ་རྡོ་རྗེ་འཆང་ད་ག་རེ་ཟེར་དགོས་རེད། རྒྱལ་བ་རིགས་ལྔ་དང་རིགས་དྲུག་པ་རྡོ་རྗེ་འཆང་གི་གོ་འཕང་མངོན་དུ་བྱེད་པའི་གི་ད་བྱེད་པ་ཟེར་ན་ཡང་མི་འདུག་ཕན་ཡོན་ཐོབ་པའི་གི་ཕན་ཡོན། འོ་དེ་འདྲའི་གི་ད་ང་ཚོ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཟེར་ན་ཡང་མི་འདུག་འོ་ད་དེ་འདྲའི་གི་ཕན་ཡོན་ཡོད་པ། ག་ཚོད་མ་ཎི་བཀའ་འབུམ་དང་དེ་ག་ནང་བཞིན་མདོ་རྒྱུད་ནང་ལ་དེ་འདྲ་ཡོང་གི་འདུག་བ། ལྷག་པར་དུ་ད་ལྟ་ང་ཚོ་དེ་པདྨ་བཅུ་དཔོན་གྱི་རྒྱུད་ནང་ལ་བྱས་པ་ཡིན་ན་ཡང་བྱས་ན་མ་ཎི་ཡིག་དྲུག་འདི་འདྲ་བགྲངས་པ་ཡིན་ན། ད་གིན་གོང་དུ་ཞུས་པ་ནང་བཞིན་ཚིག་བཟང་པོ་བཤད་ནས་བཟུང་དོན་བཟང་པོ་ཡིད་ལ་བསམ་པའི་གི་ཐོག་ནས་འཕགས་པ་སྤྱན་རས་གཟིགས་ཡར་ཤར་སྒོམ་བྱས་ནས་མ་ཎི་ཡིག་དྲུག་གི་བཟླས་བརྗོད་དེ་བྱས་པ་ཡིན་ན། དེ་ལ་བརྟེན་ནས་ཀྱི་མཚམས་མེད་ལྔ་འདག་པ་དང་ཉེ་བ་ལྔ་འདག་པ་དང་སྡིག་པ་ཐམས་ཅད་བྱང་ཞིང་དག་པ་དང་། དེ་ག་ནང་བཞིན་གྱི་ཅིག་མི་ཁོམ་པའི་གནས་བརྒྱད་དང་བྲལ་བ་དང་། དེ་ག་ནང་བཞིན་མི་དང་མི་མ་ཡིན་གྱི་གནོད་པ་མི་ཚོགས་པ་དང་། ག་ཟེར། དེ་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། འཇིགས་པ་བརྒྱད་ལ་སོགས་པ་ལས་གྲོལ་བ་དང་། ཨ་ནི་ཆོས་ཀྱི་སྐུ་རྟོགས་པ་དང་། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཞལ་མངོན་སུམ་གྱིས་མཐོང་བ་གི་དེ་འདྲའི་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། ད་མདོ་རྒྱུད་དང་མ་ཎི་བཀའ་འབུམ་དང་དེ་འདྲ་མང་པོ་ཅིག་ནས་ཡོང་གི་འདུག་བ། ཅིན་ད་ད་ལྟ་མ་ཎི་ཡིག་དྲུག་གི་འགྲེལ་བཤད་དང་ཕན་ཡོན་སྐོར་ལ་ཡང་ད་སྙིང་པོ་སྙིང་བསྡུས་ཀྱི་ད་སོ་སོ་གང་དྲན་པ་འདི་ཞུས་པ་ཡིན།